བཀྲ་ཤིས་བདེ་ལེགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རྣམ་པ། རྒྱ་གར་གཞུང་མང་གཉིས་དང་འཛམ་གླིང་ཁྱོན་གྱི་བོད་ཀྱི་གྲོགས་པོ་ཡོངས་བཅས་ལ། བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོ་ཡི་གནམ་ལོ་གསར་ཚེས་ལ། བཀའ་ཤག་དང་སྲིད་སྐྱོང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ལོ་གསར་ནི་བོད་ཀྱི་སྲོལ་རྒྱུན་གྱི་དུས་ཆེན་གལ་ཆེན་པོ་ཞིག་རེད། ཚང་མས་སྲུང་བརྩི་ཞུ་བ་ཙམ་དུ་མ་ཟད། བོད་མིའི་ཡ་རབས་བཟང་སྤྱོད་མཚོན་པའི་རྩ་ཆེ་ཡི་ཆོས་དང་རིག་གཞུང་། གོམས་སྲོལ་བཟང་པོ་དེ་ཚོ་རྩ་བརླག་ཏུ་མ་འགྲོ་བའི་ཆེད་དུ། གང་ཐུབ་མི་རབས་རྒན་པ་ཚོས་གཞོན་སྐྱེས་ཚོར་ངོ་སྤྲོད་གནང་རྒྱུ་ཧ་ཅང་གི་གལ་ཆེན་པོ་ཞིག་རེད། བོད་ནང་གི་གནས་སྟངས་ནི་གདུག་རྩུབ་མནར་གཅོད་འོག་ལ་ཡོད་པ་མ་ཟད། བཟང་ཕྱོགས་ཀྱི་འགྱུར་བ་མེད་པའི་ཁར། ཉིན་ཤས་གོང་བོད་རིགས་འདུས་སྡོད་ས་ཁུལ་ཁ་ཤས་ལ་རྒྱལ་བ་རིན་པོ་ཆེའི་སྐུ་པར་ཙམ་ཡང་སྒྲིག་གཤོམ་མི་ཆོག་པའི་ཐལ་ཆ་ཆེ་བའི་གི་བཀའ་ཁྱབ་འདི་རིགས་ནི་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་ཡོངས་ནས་ཐུགས་སྣང་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། སྔ་ལོར་བོད་མི་སྒྲིག་འཛུགས་གཞུང་མང་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་བཀའ་དྲིན་རྗེས་དྲན་སྲུང་བརྩི་དང་འབྲེལ། བརྟན་བཞུགས་བསྟར་འབུལ་སྐབས། མགོན་པོ་མཆོག་གིས་སྔོན་གྱི་ཞལ་བཞེས་ལྟར་དགུང་གྲངས་100ལྷག་འཚོ་གཞེས་ཀྱི་བཀའ་བཞེས་བཟང་པོ་ཐོབ་པ་ནི་ང་ཚོའི་ཧ་ཅང་གི་སྐལ་བ་བཟང་པོ་ཡིན། ད་དུང་ཡིན་ན་ཡང་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་དུས་རྟག་ཏུ་དྲན་པའི་ཐོག་ནས་བཀའ་སློབ་ལམ་སྟོན་ཁག་ལ་ཚུལ་བཞིན་ཉམས་ལེན་ཞུ་རྒྱུ་གནད་ཀྱི་སྙིང་པོ་ཡིན། ཚང་མས་མཁྱེན་གསལ་རེད། ༸གོང་ས་མཆོག་ཨ་རིའི་སྨན་ཁང་ནང་ལ་སྨན་བཅོས་གནང་གི་ཡོད་པ། བཀའ་ཤག་ནས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་ལ། ཉིན་རེ་གནས་ཚུལ་འབྱོར་ཡོང་གི་འདུག་ད་ལྟའི་ཆ་ལ་སྨན་བཅོས་ཧ་ལས་པའི་ཡག་པོ་འགྲོ་གི་འདུག་ད་ག་ནང་བཞིན་སྨན་པ་ཚོ་གི་ཡིན་པ་ཡིན་ན་ཡང་༸གོང་ས་མཆོག་གི་སྤྱི་ཡོངས་ཀྱི་སྐུ་གཟུགས་ཞེ་དྲག་ཡག་པོ་འདུག་བྱས་བྱས་གསུང་གི་འདུག་ལ། ཚང་མས་ཐུགས་ཁྲལ་གནང་དགོས་ཡ་མི་འདུག་བྱས་བྱས་ཞུ་ཡ་ཡིན། ང་ཚོ་གནང་ཐུབ་ཡ་འདི་དུས་རྟག་ཏུ་སྐུ་ཡི་ཞབས་རིམ་སྒྲུབ་ཡ་རེད། དུས་རྟག་ཏུ་རྡོག་རྩ་གཅིག་སྒྲིལ་དང་དམ་ཚིག་གཙང་མ་ཡོང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། སྤྱི་ཡོངས་ནས་ང་ཚོའི་སྤྱི་དོན་གྱི་བསོད་ནམས་ཀྱིས་ཁྱོག་པ་ཡིན་པ་ཡིན་ན་༸གོང་ས་མཆོག་སྐུ་ཚེ་རིང་པོ་གནས་ཡ་ལ་ང་ཚོའི་ཐོག་ནས་ཐུགས་འཚབ་གནང་དགོས་མ་རེད་བྱས་བྱས་ཞུ་ཡ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་མྱུར་དུ་དྭངས་སྐྱེད་ཐོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་མཐའ་དག་ལྷུན་གྱིས་འགྲུབ་པ། འཛམ་གླིང་སྐྱེ་འགྲོ་ཡོངས་ལ་ཞི་བདེ་འབྱུང་བ། གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་ཉི་མ་མྱུར་དུ་ཤར་བས། ཚང་མས་འཇིག་རྟེན་ཁྲ་ཁྲ་ཟིང་ཟིང་ལ་དབུ་མ་འཁོར་བར། རྣམ་དཀར་དགེ་བའི་ལས་ལ་སྐུལ་མ་ཞུ་རྒྱུ་ཡི་སྨོན་འདུན་དང་བཅས། སླར་ཡང་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན།